ཡ། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་དེ་རིང་དེ་ནི་མ་བྱེ་བྲག་སྨྲ་བའི་གི་གྲུབ་མཐའ་བྱུང་ཚུལ་སྐོར་ལ་ཡང་དེ་ནི་མ་ཏོག་ཙམ་མར་བབས་བྱས། ཨ་ནི་གཅིག་མདོར་བསྡུས་ཅིག་ཞུ་ཐུབ་ན་བསམ་སོང་ར། ཁ་སང་ང་ཚོ་སྤྱི་བཏང་གི་སྤྱི་བཤད་འདྲ་བོ་བྱས་བྱས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཆོས་དེ་ག་འདྲས་ག་འདྲས་བྱུང་ཡོད་མེད་དེའི་སྒང་ནས་མར་ཞུས་པ་ཡིན། ད་དེ་རིང་མར་བྱེ་བྲག་སྨྲ་བའི་གྲུབ་མཐའ་བྱུང་ཚུལ་དེ་མར་བབས་བྱས། མར་ཅིག་ཞུ་ཐུབ་ན་བསམ། ད་ཁ་སང་ང་ཚོ་བཀའ་བསྡུ་སྒང་ལ་ཡང་སླེབས་བསྡད་ཡོད། ད་བཀའ་བསྡུ་འདི་ཁ་སང་ང་ཚོ་ཞུས་ཚར་བ་བྱས། བཀའ་བསྡུ་དང་པོ་འདི་ཞུས་ཚར་བ་བྱས། ད་བཀའ་བསྡུ་དང་པོའི་སྐབས་དུ་ལ་ཡ། བཀའ་བསྡུ་དང་པོ་སྐབས་དུ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་མར་བསྡུས་ནས་གསུང་མཁན་དེ་སུ་སུ་རེད་ལབ་ན། ཉན་ཐོས་འོད་སྲུང་ཆེན་པོ་འདི་མངོན་པའི་སྡེ་སྣོད་གསུང་མཁན་དེ་བྱས། དགྲ་བཅོམ་པ་ཉེ་བར་འཁོར་འདི་འདུལ་བའི་སྡེ་སྣོད་གསུང་མཁན་དེ་བྱས། ཨ་ནི་ག་ཟེར་བ་རེད། དགྲ་བཅོམ་པ་ཀུན་དགའ་བོ་འདི་ཨ་ནི་མདོ་སྡེའི་སྡེ་སྣོད་གསུང་མཁན་དེ་རེད། ད་བསྡུ་མཁན་གྱི་སངས་རྒྱས་ཀྱི་ཆོས་དེ་གི་ཚུར་བསྡུ་མཁན་དེ། བསྡུ་བ་པོ་དེ་སུ་སུ་རེད་ལབ་ན། ཁོ་རང་གསུམ་དེ་ད་གཙོ་བོ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་འདི་ཁ་སང་ང་ཚོ་ཞུས་ཚར་བ་བྱས། དེ་ནི་བཀའ་བསྡུ་གཉིས་པ་དེའི་སྐོར་ལ་ཡ་ནི་ཁ་སང་ང་ཚོ་རོབ་ཙམ་ཅིག་ཞུས་ཚར་བ་བྱས། འོ་འདི་བྱས། ཡ། འདི་བྱས། ད། ཨ་ནི་ད་ནང་བཞིན་བཀའ་བསྡུ་གསུམ་པ་འདི་ཡང་ང་ཚོ་ཁ་སང་ཞུས་ཚར་བ་བྱས། འོ་ད་དེ་བར་དུ་ཞུས་ཚར་བ་བྱས། ད་བཀའ་བསྡུ་གསུམ་ལ་ཡ་བསྟན་པ་སྤྱིའི་ཆོས་དེ་གི་དེ་ད་མར་བྲིས་བྱས། ཆོས་དེ་མར་གསུངས། དགྲ་བཅོམ་པ་དེ་གིས་སངས་རྒྱས་ཀྱིས་ག་རེ་གསུངས་པ་དེ་གི་ཚུར་གསུངས་ནས་ཚུར་བསྡུས་པ་འདུག་སེ་བྱས་པ་རེད་བ། ད་ཚུལ་བཤད། ད་ཡིན་པ་ཡིན་ན་ཐེག་པ་ཆེན་པོའི་ཆོས་འདི་གདུལ་བྱ་ཐུན་མོང་བའི་སྣང་ངོ་ལ་གསུངས་བཞག་རྒྱུ་ཅིག་ཆགས་ཀྱི་མེད་པ་ཡིན་དུས་ཙམ་པ་ལ། གདུལ་བྱ་ལས་དག་པ་ཚོ་ལ་ཡ་གསུངས་བཞག་རྒྱུ་ཆགས་ཀྱི་ཡོད་པ་ཡིན་ཙང་། ཐེག་པ་ཆེན་པོའི་ཆོས་འདི་སུས་བསྡུས་པ་རེད་པས་ལབ་པ་ཡིན་ན། ཐེག་པ་ཆེན་པོའི་གསུང་རབ་འདི་མར་བསྡུ་མཁན་མར་གསུངས་ནས། ཨ་ནི་ད་ཡིག་ཐོག་ལ་ཕབ་ཡ་འདི་ཡ་མར་གསུང་མཁན་འདི་གཙོ་བོ་འདྲ་བོ་འདི་གི་འདི་སུ་རེད་ལབ་ན། ཨ་ནི་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་དང་བྱང་ཆུབ་སེམས་དཔའ་འཇམ་པའི་དབྱངས་ལ་སོགས་པ་ཁོ་རང་ཚོ་དེ་གའི་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཐེག་པ་ཆེན་པོའི་ཆོས་དེ་མར་བསྡུ་མཁན་གྱི་ད་གཙོ་བོ་དེ་གའི་དེ་རེད་ད། ད་ད་ལྟ་ངས་མིང་སྨོས་པ་དེ་གའི་དེ་བྱང་ཆུབ་སེམས་དཔའ་གཉིས་ཀྱི་མིང་སྨོས་པ་རེད་མ་གཏོགས་དེ་ལས་མང་བ་ཡོད་བསྡད་པ་རེད། ད་གསང་སྔགས་ཀྱི་ཆོས་དེ་སྤྱིར་བཏང་ང་རང་ཚོ་ཅིག་ག་ལ་རེད། རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་ཟེར་ལབ་ཤེས་ཀྱི་ཡོད་ར། རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་དེ་ལ་ཡ་ཨ་ནི་ཅིག་གི་ས་བཅུ་དང་ལམ་ལྔ་གི་རྣམ་གཞག་འདོད་བསྡད་མཁན། ས་དང་ཕ་རོལ་ཏུ་ཕྱིན་པའི་གི་རྣམ་གཞག་འདོད་བསྡད་མཁན་གྱི་ཐེག་པ་ཆེན་པོའི་ཆོས་དེ་བསྡུ་མཁན་དེ་སུ་རེད་ལབ་ན། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་དང་འཇམ་པའི་དབྱངས་བྱས། ད་དེ་ནས་ཡར་ཟེར་ནས། དེ་ནས་ཡར་བྱས་ནས་གསང་སྔགས་ཀྱི་ཆོས་ཟེར་ཏེ། ཨ་ནི་ཕྱག་ཆེན་གྱི་ཨ་ནི་སྤྱོད་པ་ཉམས་སུ་ལེན་མཁན་གྱི་ཨ་ནི་ལམ། དེ་འདྲའི་གི་ཕྱག་ཆེན་གྱི་སྤྱོད་པ་ལ་ཉམས་སུ་ལེན་མཁན་གྱི་ད་ཆོས་ཟེར་བ་རེད། དེ་འདྲའི་གི་གསང་སྔགས་ཀྱི་ཆོས་འདི་ཨ་ནི་མར་བསྡུ་མཁན་འདྲ་བོ་དེ་སུ་རེད་པས་ལབ་ན། ཨ་ནི་བྱང་ཆུབ་སེམས་དཔའ་བྱམས་པ་དང་ཕྱག་ན་རྡོ་རྗེ་དང་། གསང་སྔགས་ཀྱི་ཆོས་ཁ་ཤས་ཅིག་ནི་མཁའ་འགྲོ་མ་དེ་ཚོས་ཀྱིས་མར་གསུངས་བྱས་ད་བསྡུས་བཞག་པ། དེ་འདྲ་ཆགས་བསྡད་ཡོད་རེད་ཅེས་ཞུ་ཡ། དཔེར་ན་རྒྱུད་གསང་བ་འདུས་པ་འདྲ་བོ་བྱས་ན། གསང་བ་འདུས་པ་ཡིན་ན་གསང་བ་འདུས་པའི་རྒྱུད་དེ་བསྡུ་མཁན་དེ་གཙོ་བོ་དེ་སུ་རེད་ལབ་ན། ཕྱག་ན་རྡོ་རྗེ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། འོ་ད་ད་ག་ནང་བཞིན་མང་པོ་ཅིག་ཨ་ནི་བྱང་ཆུབ་སེམས་དཔའ་བྱམས་པ་དང་། ཨ་ནི་ཅིག་དེ་ག་ནང་བཞིན་རྒྱུད་མང་པོ་ཅིག་ནི་མཁའ་འགྲོ་མ་དེ་འདྲ་གིས་བསྡུས་བཞག་པ། འོ་དེ་འདྲ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་འདི་ཅིག་ག་ལབ་རེད། ཐེག་དམན་དང་ཐེག་པ་ཆེན་པོ་དང་གསང་སྔགས་ཀྱི་ཆོས་དེ་གའི་དེ་བཀའ་བསྡུ་བྱས་ནས་ཚུར་བསྡུ་སྟངས་འདྲ་བོ་ཅིག་ད་ངོ་སྤྲོད་འདྲ་བོ་ཅིག་རིགས་ཅིག་ཞུས་ན་དེ་འདྲ་འདྲ་བོ་བྱས། ད་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་ཚུར་བསྡུས་ན། ཁ་སང་ང་ཚོ་ག་རེ་སྡེ་སྣོད་གསུམ་གྱི་ནང་བསྡུ་གི་རེད་ཟེར་ང་ཚོ་འདི་བཤད་ཚར་བ་བྱས། ད་སངས་རྒྱས་ཀྱི་བཅོམ་ལྡན་འདས་ཀྱི་ཆོས་དེ་ནམ་རྒྱུན་ཡོངས་གྲགས་ལ་བཤད་དུས། ལྟ་བའི་གི་ཆ་ནས་བསྡུ་སྟངས་གཅིག་དང་སྤྱོད་པའི་གི་ཆ་ནས་བསྡུ་སྟངས་གཅིག་གཉིས་ཤིག་ཡོད་རེད། ད་སྤྱོད་པའི་གི་ཆ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་ཚང་མ་ཚུར་བསྡུས་ན་ག་འདྲས་བྱས་ནས་བརྩི་དགོས་རེད་ལབ་ན། ཉན་ཐོས་ཀྱི་སྡེ་སྣོད་ཟེར་གཅིག་བྱས། བྱང་སེམས་ཀྱི་སྡེ་སྣོད་ཟེར་གཅིག་བྱས། གསང་སྔགས་ཀྱི་སྡེ་སྣོད་ཟེར་འདི་གསུམ་གྱི་ནང་བསྡུས་འགྲོ་གི་རེད། འདི་གསུམ་ནང་ལ་མ་འདུས་པའི་སངས་རྒྱས་ཀྱི་ཆོས་ཅིག་ཡོད་པ་རེད། ད་ཉན་ཐོས་ཀྱི་སྡེ་སྣོད་ནང་ལོགས་ལ་ཡ་ཨ་ནི་གཙོ་བོ་འདི་ཐེག་པ་དམན་པའི་གི་ཆོས་འདི་ག་འདི་ད་བསྡུས་འགྲོ་གི་ཡོད་རེད་ཞུ་ཡ་ཡིན། ད་དེ་རིང་སང་ཉིན་ཐེག་དམན་ཟེར་ཚིག་འདི་བེད་སྤྱོད་གཏང་རྒྱུ་ཡོད་མ་རེད་གསུང་གི་འདུག་པཱ་ལི་གི་ཆོས་ཟེར་ཏེ། པཱ་ལི་ཆོས་བརྒྱུད་ཟེར་ཏེ། ད་དེའི་ཆོས་ཉམས་ལེན་བྱེད་སྟངས་ཚང་མ་ཉན་ཐོས་ཀྱི་སྡེ་སྣོད་ནང་བསྡུས་འགྲོ་གི་རེད། ད་ལེགས་སྦྱར་གྱི་ཨ་ནི་སྡེ་སྣོད་ནང་མ་ལེགས་སྦྱར་གྱི་ཆོས་འདི་གའི་འདི་གང་ག་ཨ་ནི་བྱང་སེམས་ཀྱི་སྡེ་སྣོད་དང་གསང་སྔགས་ཀྱི་སྡེ་སྣོད་ནང་ཚུད་འགྲོ་གི་ཡོད་རེད། ཨ་ནི་འོ་འདི་འདྲ་རེད། ད་ཐེག་པ་ཆེན་པོའི་ཆོས་སྤྱི་ཡོངས་ཀྱི་ཆ་ནས་མང་ཆེ་འདི་བྱང་སེམས་ཀྱི་སྡེ་སྣོད་བྱས། གསང་སྔགས་ཀྱི་ཆོས་འདི་གའི་འདི་གསང་སྔགས་ཀྱི་སྡེ་སྣོད་ནང་ཚུད་བསྡུས་ཡོང་གི་རེད་ཅེས་ནས་ཞུས་པ་ཡིན། འོ་ད་འདི་བྱས། ད་ལྟ་བའི་གི་ཆ་ནས་འགྲེལ་བཤད་རྒྱག་དུས་ཙམ་པ་ལ་ལྟ་བ་འདི་ལྟ་བ་གི་ཆ་ནས་འགྲེལ་བཤད་རྒྱག་དུས་ཨ་ནི་གང་གི་ནང་བསྡུ་དགོས་པ་ལབ་ན། ཨ་ནི་ག་ས་ཆོས་འཁོར་དང་པོ་གཉིས་པ་གསུམ་པ་གསུམ་གྱི་ནང་ཚུར་བསྡུས་ནས་བཤད་དགོས་པ་རེད། ཆོས་འཁོར་དང་པོ་གི་ནང་ལོགས་ལ་ཡ་ཨ་ནི་ལྟ་བའི་གི་ཆ་ནས་བཤད་མཁན་འདི་དང་པོ་འདི་བྱེ་བྲག་སྨྲ་བ་འདི་བྱས། ཨ་ནི་མདོ་སྡེ་པ་འདི་ཕྱིས་སུ་བྱུང་བསྡད་པ། འོ་དེ་འདྲའི་ཆགས་བསྡད་ཡོད་རེད་ཞུ་ཡ། བྱེ་བྲག་སྨྲ་བ་བྱས། དེ་ནི་མདོ་སྡེ་པ་བྱས། འོ་ཡ། འདི་གཅིག་བྱས། ད་དེ་ནས་འཁོར་ལོ་བར་པ། བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་དེ་ཨ་ནི་ལྟ་བ་ག་རེ་རེད་ལབ་ན་ཐེག་དམན་གྱི་ལྟ་བ་ཨ་ནི་སྨྲ་མཁན་ཐེག་དམན་གྱི་གྲུབ་མཐའ་སྨྲ་མཁན་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་འཁོར་ལོ་བར་པ་དེ་ལ་ཡང་མཚན་ཉིད་མེད་པའི་ཆོས་འཁོར། ད་འཁོར་ལོ་དང་པོ་གི་མིང་ལ་ག་རེ་བཏགས་ཀྱི་རེད། བདེན་བཞིའི་ཆོས་འཁོར་ཟེར་བ། འཁོར་ལོ་བར་པ་གི་མིང་ལ་ཡང་མཚན་ཉིད་མེད་པའི་ཆོས་འཁོར་ལབ་ཀྱི་ཡོད། མཚན་ཉིད་མེད་པའི་ཆོས་འཁོར་ལ་བརྟེན་ནས་ག་རེ་བྱུང་བ་རེད་ལབ་ན་ལྟ་བ་འདི་དབུ་མ་པའི་ལྟ་བ་དེ་བྱུང་བ་རེད། ཨ་ནི་ག་རེ་ཟེར། འཁོར་ལོ་ཐ་མ་དེའི་མིང་ལ་ཡང་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཟེར། དེ་ལ་བརྟེན་ནས་ལྟ་བ་ག་རེ་བྱུང་རེད་ལབ་ན་སེམས་ཙམ་པའི་ལྟ་བ་དེ་བྱུང་བ་རེད། བྱས་ཙང་ལྟ་བའི་ཆ་ནས་བཤད་པ་ཡིན་ན་གྲུབ་མཐའ་བཞིའི་ནང་མ་འདུས་པ་ཡོད་མ་རེད་ཞུ་ཡ་ཡིན། གྲུབ་མཐའ་བཞིའི་ནང་ཚུར་འདུས་འགྲོ་གི་ཡོད་རེད། ལྟ་བའི་གི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་སྤྱོད་པའི་གི་ཆ་ནས་བསྡུ་སྟངས་གཅིག་དང་ལྟ་བའི་གི་ཆ་ནས་བསྡུ་སྟངས་བཤད་སྟངས་གཉིས་འདུག་བ། སྤྱོད་པའི་གི་ཆ་ནས་བཤད་དུས་ཉན་ཐོས་ཀྱི་སྡེ་སྣོད། རང་རྒྱལ་གྱི་སྡེ་སྣོད། ཐེག་ཆེན་གྱི་གསང་སྔགས་ཀྱི་སྡེ་སྣོད་ཟེར་འདི་གསུམ་ནང་འདུས་ཡ་བྱས། དགོངས་དག་ཉན་ཐོས་ཀྱི་སྡེ་སྣོད། ཨ་ནི་ག་ས་བྱང་སེམས་ཀྱི་སྡེ་སྣོད། གསང་སྔགས་ཀྱི་སྡེ་སྣོད་ཟེར་འདི་གསུམ་ནང་འདུས་ཡ་བྱས། ལྟ་བའི་གི་ཆ་ནས་བཤད་དུས་ཨ་ནི་བྱེ་བྲག་སྨྲ་བ། མདོ་སྡེ་པ། དབུ་མ་པ། སེམས་ཙམ་པ། དེ་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད། ཨ་ནི་བྱེ་བྲག་སྨྲ་བ་འདི་ག་ནས་བྱུང་རེད། མདོ་སྡེ་པ་འདི་ག་ནས་བྱུང་ན་ནི་ཆོས་འཁོར་དང་པོ་གཉིས་ལ་བརྟེན་ནས། ཆོས་འཁོར་དང་པོ་ལ་བརྟེན་ནས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་བྱུང་། ཆོས་འཁོར་བར་པ་ལ་བརྟེན་ནས་དབུ་མ་པ་དེ་བྱུང་། ཆོས་འཁོར་ཐ་མ་ལ་བརྟེན་ནས་ཨ་ནི་སེམས་ཙམ་པ་དེ་བྱུང་བ་རེད། འོ་ད་འདི་བྱས། འོ་ད་འདི་འདྲ་འདྲ་བོ་བྱས། ད་ཆོས་འཁོར་རིམ་པ་གསུམ་གྱི་ནང་ནས་ཨ་ནི་ད་དབུ་མ་པ་དང་སེམས་ཙམ་པའི་གི་ལྟ་བ་འདི་གཙོ་བོ་ག་རེ་ཐེག་པ་ཆེན་པོའི་གི་ལྟ་བ་དེ་སྨྲ་བསྡད་མཁན་ཆགས་བསྡད་ཡོད་རེད་ཞུ། ད་ཁོ་གཉིས་ཐེག་ཆེན་གྱི་གྲུབ་མཐའ་སྨྲ་བསྡད་མཁན་འོ་འདི་འདྲའི་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་འོ་ན་བྱེ་བྲག་སྨྲ་བ་ད་ལྟ་ང་ཚོ་སྐབས་སུ་བབ་པ་བྱེ་བྲག་སྨྲ་བའི་བྱུང་ཚུལ་དེ་བཤད་ཀྱི་ཡོད་པ་ཡིན་ཙང་། ད་བྱེ་བྲག་སྨྲ་བ་བྱུང་ཚུལ་ད་མར་བབས་ནས་མར་བཤད་པ་ཡིན་ན། ཨ་ནི་བྱེ་བྲག་སྨྲ་བ་དེ་ག་འདྲས་བྱུང་བ་རེད་ལབ་འགྲེལ་བཤད་རྒྱག་ན། གཞུང་ལ་བརྟེན་ནས་བྱུང་སྟངས་ཀྱི་འགྲེལ་བཤད་རྒྱག་སྟངས་གཅིག་བྱས། ཡང་སངས་རྒྱས་བཅོམ་ལྡན་འདས་ནས་མར་ཕྱིན་ནས་ག་རེ་ག་རེ་ཟེར་སྡེ་པ་18་བར་ཁ་གྱེས་ནས་ཨ་ནི་བྱུང་སྟངས་གཅིག་བཤད་སྟངས་གཅིག་གཉིས་ཡོང་གི་འདུག་གཉིས་ཡོང་དུས་གཞུང་ལ་བརྟེན་ནས་བྱུང་སྟངས་ག་རེ་ལབ་ན། ཨ་ནི་བྱེ་བྲག་སྨྲ་བ་གི་ནམ་རྒྱུན་ཡོངས་གྲགས་ཁོ་ར་བྱེ་བྲག་སྨྲ་བ་ལ་མིང་དེ་ག་འདྲས་བཏགས་རེད་ལབ་ན། གཙོ་བོ་གཞུང་འདི་ག་རེ་བྱེ་བྲག་བཤད་མཛོད་ཆེན་པོའི་གི་ཨ་ནི་རྗེས་སུ་འབྲང་བ་ཟེར་ན་འདྲ། བྱེ་བྲག་བཤད་མཛོད་ཆེན་པོ་ཨ་ནི་ཁོང་ཚོས་གི་ད་སློབ་སྦྱོང་གཙོ་བོ་བྱས་ནས་གཞུང་དེ་ལས་སློབ་སྦྱོང་བྱས་ནས་ཁོང་ཚོས་གི་ལྟ་བ་ཟེར་བ་ལ་གྲུབ་མཐའ་དེ་སྨྲ་གི་ཡོད་པ་ཡིན་ཙང་ཨ་ནི་བྱེ་བྲག་སྨྲ་བ་ལབ་རེད་ཟེར་ལབ་གི་ཡོད་ད། བྱས་ཙང་ད་བྱེ་བྲག་སྨྲ་བའི་གི་གཞུང་འདྲ་བོ་དེ་གཙོ་བོ་འདྲ་བོ་དེ་ག་རེ་ལབ་ན། བྱེ་བྲག་བཤད་མཛོད་ཆེན་མོ་རེད་དེ། བྱེ་བྲག་བཤད་མཛོད་ཆེན་མོ་གི་ཕར་ཁུངས་གཏུགས་ས་གི་གཞུང་དེ་ག་རེ་ལབ་ན་མངོན་པ་སྡེ་བདུན་ཟེར། ད་མངོན་པ་སྡེ་བདུན་དེ་ག་རེ། ཆོས་ཀྱི་ཕུང་པོ་ཟེར་དེ་གཅིག་རེད། འདི་གསུང་མཁན་དེ་ཤཱ་རིའི་བུ་བྱས། དགྲ་བཅོམ་པ་ཤཱ་རིའི་བུ་བྱས། གདགས་པའི་བསྟན་བཅོས་ཟེར་དེ་གསུང་མཁན་དེ་མོའུ་འགལ་གྱི་བུ་བྱས། ཨ་ནི་ཁམས་ཀྱི་ཚོགས་ཟེར་དེ་དགྲ་བཅོམ་པ་གང་པོ་བྱས། རྣམ་ཤེས་ཀྱི་ཚོགས་ཟེར་དེ་བྲམ་ཟེ་ལྷ་སྐྱིད་ཟེར་བྱས། ཨ་ནི་ཡེ་ཤེས་ལ་འཇུག་པ་ཟེར་ཀ་ཏྱ་ཡའི་བུ་ཟེར་བྱས། རབ་ཏུ་བྱེད་པ་ཟེར་དེ་དགྲ་བཅོམ་པ་དབྱིག་བཤེས་ཀྱིས་གསུངས་པ་རེད། ཨ་ནི་འགྲོ་བའི་རྣམ་གྲངས་ཟེར་དེ་དགྲ་བཅོམ་པ་གསུས་པོ་ཆེ་གིས་གསུངས་བཞག་རྒྱུ་ཆགས་ཀྱི་ཡོད་རེད། ད་དེ་བདུན་ལ་ཡང་མངོན་པ་སྡེ་བདུན་བྱས་ནས་འགྲེལ་བཤད་རྒྱག་གི་ཡོད། བྱས་ཙང་མངོན་པ་སྡེ་བདུན་གྱི་ཨ་ནི་འགྲེལ་པ་ཡོད་ན་མེད་ན། མངོན་པ་སྡེ་བདུན་གྱི་ད་འགྲེལ་བཤད་དེ་ཕར་བྲིས་བཞག་རྒྱུ་དེ་ལ་བྱེ་བྲག་བཤད་མཛོད་ཆེན་པོ་ཞེས་མིང་བཏགས་ཡོད་རེད། ད་བྱེ་བྲག་བཤད་མཛོད་ཆེན་པོ་འདི་ཨ་ནི་སུས་བརྩམས་པ་རེད་ལབ་པ་ཡིན་ན། བྱེ་བྲག་བཤད་མཛོད་ཆེན་པོ་བརྩམས་མཁན་གྱི་མི་གཅིག་ཟེར་ཡོད་མ་རེད། ད་འདི་ནང་ལ་དགྲ་བཅོམ་པ་མང་པོ་གིས་གསུངས་བཞག་རྒྱུ་གི་ད་དཔེ་ཆ་ཅིག་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། རྩོམ་པ་པོ་མིང་འདི་རེད་ཟེར་ཡ་ཅིག་ཡོད་མ་རེད། དགྲ་བཅོམ་པ་མང་པོ་གིས་གསུངས་བཞག་རྒྱུ་ཚུར་བསྡུས་ནས་དཔེ་ཆ་ཆགས་བསྡད་ཀྱི་ཡོད་ཙང་དེ་ལ་ཡང་བྱེ་བྲག་བཤད་མཛོད་ཆེན་པོ་ཟེར། ད་འོ་ན་བྱེ་བྲག་བཤད་མཛོད་ཆེན་པོ་འདི་འདྲ་ཅིག་ཡིན་པ་ཡིན་ན་དེ་བོད་སྐད་ལ་ཡོད་རེད་ཡོད་མ་རེད་ལབ་པ་ཡིན་ན། ད་དེ་བོད་ཡིག་ནང་ལ་བསྒྱུར་ཡོད་རེད་ཡོད་མ་རེད་ལབ་པ་ཡིན་ན། ཨ་ནི་བོད་ཡིག་ནང་ལོགས་ལ་ད་ད་ལྟ་དུས་རབས་21་དེའི་ནང་ལ་ང་ཚོ་སྐྱབས་བཅོལ་ལ་ཆགས་ནས་བོད་པ་ཚོ་སྐྱབས་བཅོལ་སླེབས་ནས་བསྒྱུར་བཞག་པ་དེ་འདྲ་ཡོད་ས་རེད་མ་གཏོགས། དེ་སྔ་ལོ་ཙཱ་བ་གིས་བསྒྱུར་བཞག་པ་ཅིག་ཡོད་མ་རེད་ཞུ་ཡ་ཡིན། དེ་རྒྱ་སྐད་ལ་ཡོད་ས་རེད། རྒྱ་མིའི་སྐད་ལ་ཡོད་ས་རེད། ད་རྒྱ་མིའི་སྐད་ནས་ཚུར་ཨ་ནི་བོད་སྐད་ལ་བསྒྱུར་ནས། ད་ལྟ་དུས་རབས་21ནང་ལོགས་ལ་ཡ་ང་ཚོ་བོད་པ་ཚོ་སྐྱབས་བཅོལ་ལ་ཆགས་ནས་ད་བསྒྱུར་བཞག་པ་ཆགས་ཀྱི་ཡོད་ས་རེད། འདི་སྔོན་ལ་ཡོད་མ་རེད། ད་ཡིན་པ་ཡིན་ན་ཡང་བྱེ་བྲག་བཤད་མཛོད་ཆེན་པོའི་ནང་གི་ནང་དོན་ཏིག་ཏིག་མངོན་པའི་གཞུང་ནས། ད་མངོན་པའི་གི་གཞུང་འདི་བྱེ་བྲག་བཤད་མཛོད་ཆེན་པོ་འདི་མངོན་པའི་གཞུང་ཆགས་ཡོད་རེད་བ། དེའི་ནང་གི་ནང་དོན་ཏིག་ཏིག་ཚུར་འགྲེལ་བཤད་རྒྱག་བསྡད་མཁན་གྱི་ད་དཔེ་ཆ་སྐད་གྲགས་ཆེ་ཡ་གཉིས་ཡོད་རེད། དཔེ་ཆ་སྐད་གྲགས་ཆེ་ཡ་གཉིས་ནང་དང་པོ་དེ་ག་རེ་རེད་ལབ་ན་མངོན་པ་ཀུན་བཏུས་ཟེར་ཡ་དེ་རེད། གཉིས་པ་དེ་ག་རེ་རེད་ཟེར་བ་ཡིན་ན་མངོན་པ་མཛོད་ཟེར་ཡ་ཅིག་རེད། མངོན་པ་ཀུན་བཏུས་གསུང་མཁན་དེ་སུ་རེད་ལབ་ན་འཕགས་པ་ཐོགས་མེད་དེ་བྱས། ཨ་ནི་མངོན་པ་མཛོད་གསུང་མཁན་དེ་སུ་རེད་ལབ་ན་སློབ་དཔོན་དབྱིག་གཉེན་ཟེར། ད་འདི་བོད་སྐད་ནང་ལ་ཡོད་རེད། བོད་སྐད་ནང་ཡོད་པ་མ་ཟད་ད་ལྟ་ཡིན་ནའི་བསླབ་པ་སློབ་གཉེར་གནང་བསྡད་ཡ་འོ་འདི་འདྲ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། བྱས་ཙང་མངོན་པ་གོང་འོག་གཉིས་ཟེར་ནས་ད་ནམ་རྒྱུན་ཡོངས་གྲགས་ཀྱི་ད་སྐད་གྲགས་ཆེན་པོ་ཆགས་བསྡད་ཡོད་རེད། ཡིན་ན་མངོན་པ་གོང་འོག་གཉིས་དེ་སློབ་སྦྱོང་བྱེད་ད་ང་ཚོ་གདན་ས་ཁག་ལ་སློབ་སྦྱོང་གནང་གི་ཡོད་རེད་ཟེར་ན་གནང་གི་ཡོད་རེད་དེ། འདི་གཉིས་ནང་ནས་ཀྱང་གཙོ་བོ་ཨ་ནི་མངོན་པ་མཛོད་དེ་སློབ་སྦྱོང་མང་ང་གནང་གི་ཡོད་རེད། མངོན་པ་མཛོད་དེ་རྩ་བ་ཁོ་རང་བློ་ལ་ཟིན་ནས་ཨ་ནི་གཞུང་ཆེན་བཀའ་པོད་ལྔ་ཟེར་ནམ་རྒྱུན་ཡོངས་གྲགས་ཀྱི་ནང་ལོགས་ལ་མངོན་པ་མཛོད་ཟེར་བརྩིས་བསྡད་ཀྱི་ཡོད་རེད། ད་དེ་སློབ་སྦྱོང་བྱེད་རྩ་བ་ཁོ་རང་བློ་ལ་ཟིན་ནས་དེ་ལ་འགྲེལ་པ་བྱས་འདུག་བྱས་ནས་སློབ་སྦྱོང་བྱེད་བསྡད་པ་མང་པོ་ཡོད་རེད། ད་མངོན་པ་ཀུན་བཏུས་གདན་ས་ཁག་ནང་ལོགས་ལ་སློབ་སྦྱོང་གནང་གི་ཡོད་མ་རེད་པས་ཟེར་ན། སློབ་སྦྱོང་གནང་གི་ཡོད་རེད་དེ། ཡིན་ན་ཡང་དེ་འདྲའི་གི་ཅིག་རྩ་བ་སློབ་སྦྱོང་ཟིན་ནས་སློབ་སྦྱོང་ཁ་གསལ་སློབ་སྦྱོང་གནང་ཡ་འདྲ་བོ་དང་། དེ་འདྲའི་གི་དཔེ་ཞིབ་ཚགས་པོ་བྱས་ནས་མཛོད་ལ་ཡ་སློབ་སྦྱོང་གནང་བ་ནང་བཞིན་ཕལ་ཆེར་གནང་གི་ཡོད་མ་རེད་ཞུས་ན་ཡང་ཕལ་ཆེར་འགྲིག་པ་འདྲ་བོ་ཞིག་རེད་ཞུ་ཡ་ཡིན། སློབ་སྦྱོང་གནང་གི་ཡོད་རེད་ཞུ་ཡ་ཡིན། འོ་ད་དེ་འདྲའི་འདྲ་བོ་ཅིག་རེད། ད་གཞུང་ལ་བརྟེན་ནས་ནི་བྱེ་བྲག་སྨྲ་བའི་གི་ད་ལྟ་བ་ཟེར་བ་རེད། བྱེ་བྲག་སྨྲ་བའི་གི་གྲུབ་མཐའ་དེ་ལྟ་བ་དང་གྲུབ་མཐའ་བྱུང་སྟངས་དེ་འདུག་སེ་རེད། ད་སྡེ་པ་18ཟེར་དེ་དེ་ནས་ནི་སྡེ་པ་གང་གི་ནས་བྱུང་བ་རེད། བྱེ་བྲག་སྨྲ་བ་ཟེར་གི་ལྟ་བ་དང་གྲུབ་མཐའ་དེ་སྡེ་པ་ག་ནས་བྱུང་བ་རེད། སྡེ་པ་18ཁོ་རང་ག་ནས་བྱུང་རེད། སྡེ་པ་18ནང་ནས་ཀྱང་ཨ་ནི་གང་གི་གི་ཁུངས་དྲངས་ནས་ལྟ་བ། སྡེ་པ་གང་གི་གི་རྗེས་སུ་འབྲངས་ནས་ལྟ་བ་དེ་སྨྲ་གི་ཡོད་རེད་པས། དེའི་སྐོར་ལ་ཞུས་པ་ཡིན་ན། ད་སྡེ་པ་18འདི་ཕར་ཡོངས་གྲགས་བཤད་དུས་ཙམ་པ་ལ་ཨ་ནི་རྩ་བའི་སྡེ་པ་བཞི་ཞིག་བཤད་དགོས་པ་དང་། ད་ཡིན་ནའི་གི་ནམ་རྒྱུན་དཔེ་ཆ་འདི་འདྲ་མང་པོ་ཅིག་ནང་ལ་སྡེ་པ་18འདི་རྩ་བའི་སྡེ་པ་གཉིས་ནང་ལ་བགྲངས་ནས་བཤད་སྟངས་ཅིག་ཡོད་རེད། རྩ་བའི་སྡེ་པ་གསུམ་ནང་ལ་བགྲངས་ནས་བཤད་སྟངས་ཡོད་རེད། ད་ཡོངས་གྲགས་ནམ་རྒྱུན་མཁས་པ་ཚོས་རྩ་བའི་སྡེ་པ་བཞི་བྱས་ནས་བཤད་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། ད་གལ་སྲིད་ཞིབ་ཚགས་པོ་བྱས་ནས་ལྟ་འདོད་ཡོད་ན་རྩ་བའི་སྡེ་པ་གཉིས། རྩ་བའི་སྡེ་པ་གསུམ་དེ་ཚོ་ཕར་དཔེ་ཞིབ་ཚགས་པོ་བྱས་ནས་ལྟ་འདོད་ཡོད་ན་དཔེ་ཆ་ག་རེ་ལྟ་དགོས་རེད་ཟེར་ལབ་པ་ཡིན་ན། དཔེ་ཆ་འདི་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཨ་ནི་མཛད་པའི་ཨ་ནི་ཁ་ཟེར་རྟོག་གེ་འབར་བ་ཟེར་དེ་འདི་ཕྱག་དཔེ་དེ་གཟིགས་པ་ཡིན་ན་དེའི་ནང་ལ་ཡང་ཨ་ནི་ཁ་གསལ་པོ་བྱས་ནས་ཡོད་རེད་ཅེས་ཞུ་ཡ་ཡིན། ད་དེ་འདྲ་ཡིན་པ་ཡིན་ན་ད་རྩ་བའི་སྡེ་པ་བཞི་དེ་ག་རེ་རེད་ཟེར་ལབ་པ་ཡིན་ན། རྩ་བའི་སྡེ་པ་བཞི་འདི་རེད། ཕན་བྱེད་པའི་སྡེ་པ་ཟེར་དང་པོ་བྱས། གཉིས་པ་འདི་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་ཟེར་གཉིས་པ་བྱས། གསུམ་པ་འདི་འཕགས་པ་གནས་བརྟན་པའི་སྡེ་པ་ཟེར་དེ་བྱས། ད་བཞི་པ་འདི་མང་བཀུར་གྱི་སྡེ་པ་ཟེར། ད་རྩ་བའི་སྡེ་པ་བཞི་རེད། ད་ཡན་ལག་གི་སྡེ་པ་མར་གྱེས་ནས་14ཡོད་རེད་བ། འོ་ད་འདུག་སེ་རེད་ཞུ་ཡ་ཡིན། བྱས་ཙང་ད་རྩ་བའི་སྡེ་པ་བཞི་འདི་ཕན་བྱེད་པའི་སྡེ་པ་འདི་ག་ནས་བྱུང་བ་རེད་ལབ་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ནས་བཟུང་ནས་ཉན་ཐོས་འོད་སྲུང་ཆེན་པོ། ཉན་ཐོས་འོད་སྲུང་ཆེན་པོ་ནས་མར་བརྒྱུད་བསྡད་པའི་གི་ད་ཅིག་འདུལ་བའི་ཉམས་ལེན་བྱེད་སྟངས་དེ་གི་དུ་མར་བརྒྱུད་བསྡད་རྒྱུ་གི་ད་སྡེ་པ་དེ་ལ་ཡ་ཕན་བྱེད་པའི་སྡེ་པ་ཟེར་ལབ་ཀྱི་ཡོད། ད་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་ཟེར་དེ་ཨ་ནི་དཔེར་ན་ང་རང་ཚོ་བོད་ཀྱི་བོད་པ་ཚང་མ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་གི་ཆོས་ཉམས་ལེན་བྱེད་མཁན། ལྷག་པར་དུ་རྒྱ་བོད་པའི་གི་ཨ་ནི་རབ་བྱུང་གི་སྡེ་རེད་བ། རབ་ཏུ་བྱུང་བའི་སྡེ་དེ་གི་དེ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་གི་ཉམས་ལེན་བྱེད་མཁན་ཆགས་བསྡད་ཀྱི་ཡོད་རེད། ད་འདི་ག་འདྲ་བྱུང་ལབ་ན། སངས་རྒྱས་བཅོམ་ལྡན་འདས་ནས་མར་སངས་རྒྱས་བཅོམ་ལྡན་འདས་རང་གི་ཨ་ནི་བུ་ཟེར་ན་འདྲ་འདུག་སྲས་སྒྲ་གཅན་འཛིན་བྱས། ཨ་ནི་སྒྲ་གཅན་འཛིན་ནས་མར་ཨ་ནི་མགོན་པོ་ཀླུ་སྒྲུབ་མར་བྱས། མགོན་པོ་ཀླུ་སྒྲུབ་ནས་མར་མཁན་ཆེན་ཞི་བ་འཚོ། ད་མཁན་ཆེན་ཞི་བ་འཚོ་བོད་ལ་ཕེབས་ནས་ཨ་ནི་རབ་ཏུ་བྱུང་བའི་གི་སྡོམ་པ་དེ་ཚོ་གནང་ནས་ད་ལྟ་བར་དུ་ལ་རབ་བྱུང་གི་སྡེ་ལ་སོགས་པ་ཆོས་ཉམས་ལེན་བྱེད་སྟངས་དེ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་ཟེར་ཡ་དེ་ང་ཚོ་ད་ལྟ་བར་དུ་དར་བསྡད་པ་དེ་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་འཕགས་པ་གནས་བརྟན་པའི་སྡེ་པ་ཟེར་ཡ་དེ་ད་ལྟ་ཤྲི་ལང་ཀ་དང་ཐའི་ལེན་དང་དེ་ཚོ་བྲིས་ཏེ་འཕགས་པ་གནས་བརྟན་པའི་སྡེ་པ་ཟེར་ཡ་དེ་རེད། འཕགས་པ་གནས་བརྟན་པའི་སྡེ་པ་དེ་ཨ་ནི་བྱུང་ས་དེ་སངས་རྒྱས་བཅོམ་ལྡན་འདས་ནས་མར་འཕགས་པ་ཀ་ཏྱ་ཡ་ན་ལ་མར་གསུངས། འཕགས་པ་ཀ་ཏྱ་ཡ་ན་ནས་མར་ཟེར་ནས་ད་འདུལ་བའི་གི་ཉམས་ལེན་བྱེད་སྟངས་མར་བརྒྱུད་ནས་མར་འགྲོ་བསྡད་ཡ་དེ་འཕགས་པ་གནས་བརྟན་པའི་སྡེ་པ་ཟེར་ནས་གསུང་གི་ཡོད་རེད། ད་དེ་ནས་མ་གུ་བའི་སྡེ་པ་ལབ་ཡ་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ནས་མར་དགྲ་བཅོམ་པའི་ཉེ་བར་འཁོར། དགྲ་བཅོམ་པའི་ཉེ་བར་འཁོར་ནས་མར་བྱས་ནས་ཨ་ནི་དགྲ་བཅོམ་པའི་ཉེ་བར་འཁོར་ནས་མར་ཨ་ནི་འདུག་བྱས་ནས་ཆོས་ཉམས་ལེན་བྱེད་སྟངས་མར་བརྒྱུད་དེ་ཡ། གཙོ་བོ་རབ་བྱུང་གི་ཅིག་ག་ལ་འདུལ་བའི་ཉམས་ལེན་བྱེད་སྟངས་མར་བརྒྱུད་དེ་ཡ་དེ་མ་གུ་བའི་སྡེ་པ་ཟེར་ཡ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་སྡེ་པ། དངོས་གནས་བྱས་ན་སྡེ་པ་རྩ་བའི་སྡེ་པ་བཞི་རེད་བ། ད་དེ་ནས་མར་ཡན་ལག་གི་སྡེ་པ་14་དེ་གའི་ཕར་རྒྱས་སྟངས་བཤད་དགོས་རེད་བ། ད་འདི་རྒྱས་སྟངས་དེ་མར་བཤད་ན་ལོ་རྒྱུས་བཤད་ན་ད་མར་དབྱེ་བ་འདི་ཚོ་ཕར་བཤད་ན་ཨ་ནི་དཔེ་དུས་ཚོད་རིང་པོ་ཐོགས་ཀྱི་རེད། འདི་འདྲས་ཅིག་ངས་བཤད་མི་དགོས་བྱས། ད་དེ་ནས་འདི་ནས་མར་ངས་གཙོ་བོ་ག་རེ་བཤད་འདོད་ཡོད་ལབ་ན་ཨ་ནི་སྡེ་པ་ལྷག་མ་དེ་གའི་མིང་འདི་མར་སྨོས་སྨོས་བྱས་ན་ཁྱེད་རང་ཚོ་ལ་ཐུགས་ཕན་གསོས་སྲིད་ཀྱི་རེད་བསམ་སོང་། ད་ལྷག་མ་འདི་གའི་དེ་ག་རེ་ལབ་ན་དང་པོ་འདི་བཞི་འདི་འགྲོ་ཚར་སོང་བ། རྩ་བའི་སྡེ་པ་བཞི་དེ། ད་དང་པོ་འདི་ནས་འཇིག་རྟེན་ལས་འདས་པར་སྨྲ་བ་ཟེར་དང་པོ་བྱས། གཉིས་པ་འདི་རྟག་པར་སྨྲ་བ་ཟེར་བྱས། གསུམ་པ་འདི་འོད་སྲུང་པ་ཟེར། འོད་སྲུང་པ་ལབ་ཡ་དེ་གཙོ་བོ་ཉན་ཐོས་འོད་སྲུང་ཆེན་པོ་གི་རྗེས་སུ་འགྲོ་ནས་སྨྲ་གི་ཡོད་པ་འོད་སྲུང་པ་ཟེར། དེ་ནས་ཆོས་སྲུང་པ་ཟེར་དེ་ཁ་སང་གནས་བརྟན་ཆོས་སྲུང་གི་རྗེས་སུ་འགྲོ་ནས་གསུང་གི་ཡོད་པ་ཡིན་ཆོས་སྲུང་པ་ཟེར་བ་རེད། ད་ནང་བཞིན་མང་དུ་ཐོས་པ་ཟེར་ལྔ་པ་བྱས། དྲུག་པ་དེ་གོས་དམར་སྡེ་བྱས། བདུན་པ་དེ་རྣམ་པར་ཕྱེ་སྟེ་སྨྲ་བ་ཟེར་བྱས། ཨ་ནི་བརྒྱད་པ་དེ་གནས་མ་བུ་པ་བྱས། དགུ་པ་དེ་ཤཱ་རི་པ་བྱས། 10་པ་དེ་ནུབ་རི་པ་བྱས། 11་པ་དེ་གངས་རི་པ་བྱས། 12་པ་དེ་རྒྱ་ཆེའི་ཚལ་གནས་པ་ཟེར། ཨ་ནི་13་པ་དེ་འཇིགས་མེད་རི་པ་བྱས། ཨ་ནི་14་པ་དེ་གཙུག་ལག་ཁང་ཆེན་པ་ཟེར། ད་སྡེ་པ་18་ཀྱི་མིང་དེ་ག་དེ་ངོ་སྤྲོད་འདྲ་བོ་ཞུས་པ་ཡིན་ན་མིང་ཙམ་གྱི་ངོ་སྤྲོད་ཞུས་ན་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། འོ་ད་འདི་རེད། ད་འོ་ན་འདི་འདྲ་ཡིན་པ་ཡིན་ན་སྡེ་པ་18་གང་ནས་ཨ་ནི་བྱེ་བྲག་སྨྲ་བའི་ལྟ་བ་དེ་བྱུང་བ་རེད་པས། བྱེ་བྲག་སྨྲ་བའི་གྲུབ་མཐའ་དེ་བྱུང་བ་རེད་པས་ལབ་པ་ཡིན་ན། ད་འདི་ལ་ཡང་ང་ཚོ་ནམ་རྒྱུན་ཡོངས་གྲགས་བྱས་ནས་བཤད་དེ། བྱེ་བྲག་སྨྲ་བ་གི་ལྟ་བ་དེ་བྱེ་བྲག་འཆད་རྩོད་ཆེན་པོའི་གི་གཞུང་ལ་ཁུངས་གཏུགས་ནས་ལྟ་བ་དེ་སྨྲ་གི་ཡོད་པ་ཡིན་ཙང་བྱེ་བྲག་སྨྲ་བ་ལབ་པ་རེད་ཟེར་གཅིག་བྱས། ཡང་མིན་ན་དུས་གསུམ་རྫས་གཅིག་ཏུ་འདོད་ནས་དུས་གསུམ་རྫས་ཀྱི་བྱེ་བྲག་ཏུ་སྨྲ་ནས་ཨ་ནི་ལྟ་བ་དེ་བྱེ་བྲག་སྨྲ་བའི་གྲུབ་མཐའ་དེ་གྲུབ་མཐའ་དང་ལྟ་བ་དེ་སྨྲ་གི་ཡོད་པ་ཡིན་ཙང་བྱེ་བྲག་སྨྲ་བ་ལབ་རེད་ཟེར། ད་དེ་ཡོངས་གྲགས་བཤད་དེ་ཡོད། དེ་འདྲ་ཡིན་དུས་ཙམ་པ་ལ་དུས་གསུམ་རྫས་གཅིག་ཏུ་སྨྲ་ནས། དུས་གསུམ་རྫས་གཅིག་ཏུ་ཕར་འདི་འགྲེལ་བཤད་བརྒྱབ་ནས་ཨ་ནི་སྨྲ་མཁན་གྱི་སྡེ་པ་18་ནང་ནས་ག་རེ་རེད་ལབ་ན་གཙོ་བོ་དེ་ག་རེ་ཆགས་བསྡད་ཀྱི་ཡོད་ལབ་ན་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་ཟེར་ཆགས་ཡོད། བྱས་ཙང་བྱེ་བྲག་སྨྲ་བའི་གི་སྤྱི་ཡོངས་ཀྱི་འཕགས་པ་ད་ག་ལབ་པ་རེད། ནཱ་ལེནྡྲ། ནཱ་ལེནྡྲ་གི་མཁས་པ་དེ་ཚོ་གིས་བྱེ་བྲག་སྨྲ་བའི་ལྟ་བའི་སྐོར་ལ་འགྲེལ་བཤད་རྒྱག་དུས། སྡེ་པ་18་ཀྱི་ནང་ནས་གཙོ་བོ་ཨ་ནི་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་གི་ལྟ་བ་དེ་གཙོ་བོ་བྱས་ནས་ཨ་ནི་འགྲེལ་བཤད་རྒྱག་གི་ཡོད་དུས་ཙམ་པ་ལ་བྱེ་བྲག་སྨྲ་བའི་ལྟ་བ་བྱུང་ས་དེ་སྡེ་པ་18་ཀྱི་ནང་ནས་ཨ་ནི་གཞི་ཐམས་ཅད་ཡོད་པར་སྨྲ་བའི་གི་སྡེ་པ་ནས་ཨ་ནི་བྱུང་བ་རེད་ཟེར་ནས་ད་བཤད་བསྡད་པ། ད་འདི་འདུག་སེ་བྱས་ནས་རྒྱུ་མཚན་དེ་འདྲ་ཅིག་ལ་བརྟེན་ནས་བཤད་ཀྱི་ཡོད་རེད་མ་གཏོགས་ཡིན་ན་ཚིག་ཐག་ཆོད་པོ་བྱས་ནས་སྡེ་པ་ད་ག་རང་ནས་བྱུང་རེད་ལབ་ན་ད་འདི་ལ་ཁག་པོ་འདྲ་པོ་ཆགས། དེ་དཔེ་མི་སྲིད་བཤད་ཁག་པོ་འདྲ་པོ་ཆགས་ཡ། ད་ད་ལྟའི་གྲུབ་མཐའི་གི་རྣམ་གཞག་འདི་གའི་འགྲེལ་བཤད་རྒྱབ་སྟངས། བྱེ་བྲག་སྨྲ་བའི་ལྟ་བ་འདི་གའི་དུ་མ་འགྲེལ་བཤད་རྒྱབ་སྟངས་འདི་མ་ལྟ་འོང་དུས་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་གི་ལྟ་བ་རང་བྱས་ནས་མ་འགྲེལ་བཤད་རྒྱག་འོང་དུས་ནཱ་ལེནྡྲ་མཁས་པ་ཚོ་སྔོན་གྱི་ནཱ་ལེནྡྲ་མཁས་པ་ཚོ་གིས་འདུག་སེ་བྱས་ནས་འགྲེལ་བཤད་རྒྱག་དུས་འོ་བྱེ་བྲག་སྨྲ་བའི་གི་ཨ་ནི་ལྟ་བ་ཟེར་གྲུབ་མཐའ་འདི། གྲུབ་མཐའ་འདི་བྱུང་ས་འདི་སྡེ་པ་18་ཀྱི་ནང་ནས་ག་ནས་བྱུང་འདུག་ལྟ་དུས་ཨ་ནི་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་ནང་བྱུང་ཡིན་ས་རེད་ཟེར་ད་འདུག་སེ་བཤད་ཀྱི་ཡོད་རེད་མ་གཏོགས། ཨ་ནི་ཚིག་ཐག་ཆོད་པོ་བྱས་ནས་སྡེ་པ་ད་ག་རང་ནས་བྱུང་རེད། ཡང་ན་སྡེ་པ་འདི་མ་ཡིན་པའི་གཞན་དག་ཅིག་ནས་བྱུང་རེད་ལབ་ནི་ཁ་གསལ་པོ་བྱས་ནས་བཤད་ཡ་ཡོད་མ་རེད་ཟེར་ནས་འོ་ད་དེ་འདྲའི་འདྲ་བོ་ཞུ་ཡ་ཡིན། འོ་ད་འདུག་སེ་རེད། བྱས་ཙང་ད་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་ལབ་ཡ་དེ་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་ལབ་ཡ་དེ་རྒྱ་གར་ནང་ལ་ག་འདྲས་དར་རེད། ག་བ་ལ་དར་ཡོད་རེད་ལབ་ན། དང་པོ་དང་པོ་སྡེ་པ་འདི་དར་ས་གཙོ་བོ་འདྲ་བོ་དེ་རྒྱ་གར་གྱི་ཡུལ་དབུས། ཡུལ་དབུས་ཀྱི་ནང་ནས་ས་ཆ་ག་བ་རེད་ལབ་དུས་ཙམ་པ་ལ་ཡུལ་དབུས་དེ་མ་གྷ་ཟེར་ཡ་དེ་རེད། མ་གྷ་གི་རྒྱལ་ས་ཏིག་ཏིག་ད་ཕྱིས་སུ་མ་གྷ་གི་རྒྱལ་ས་དེ་དང་པོ་ད་ཡུལ་མ་གྷ་གི་རྒྱལ་ས་དེ་རཱ་ཇ་གིར་ཟེར་བ་རེད། འོ་འདི་ཆགས་ཀྱི་ཡོད་རེད་བ། རྒྱལ་པོ་གཟུགས་ཅན་སྙིང་པོ་བཞུགས་ས། ད་འདིའི་རྗེས་ལ་མ་རྒྱལ་པོ་གཟུགས་ཅན་སྙིང་པོ་གི་བུ་ཨ་ནི་རྒྱལ་པོ་མ་སྐྱེས་དགྲ་ཨ་ཇ་ཤ་ཏུ་རུ་མ་བྱས་ནི་མཐའ་མ་དེ་ལ་ཨ་ནི་རྒྱལ་པོ་ཨ་ཤོ་ཀ་ཟེར། ང་རང་ཚོ་ཆོས་རྒྱལ་མྱ་ངན་མེད་ཟེར། ཆོས་རྒྱལ་མྱ་ངན་མེད་སྐབས་སུ་ལ་ཨ་ནི་རྒྱལ་ས་ཏིག་ཏིག་དེ་ཕར་སྤོ་ནས་ག་བ་ལ་སྤོ་རེད་ཟེར། ས་ཆ་དེ་མིང་ལ་ཡ་པޓ་ལི་པུ་ཏྲ་ཟེར་དེ་བྱུང་བ་རེད། བྱས་ཙང་པޓ་ལི་པུ་ཏྲ་ལབ་ཡ་དེ་ད་ལྟ་ག་བ་རེད། ས་ཆ་དེ་ག་བ་རེད་ལབ་ན་བི་ཧར་གྱི་རྒྱལ་ས་པޓ་ན་ཟེར་དེ་རེད་ཟེར་དོ། བྱས་ཙང་པޓ་ལི་པུ་ཏྲ་ད་དེའི་ཡོན་དེ་ཚང་མ་ ད་གཞི་ཐམས་ཅད་ཡོད་པར་སྨྲ་བའི་ལྟ་བ་སྐོར་ལ་ཡ་འགྲེལ་བཤད་རྒྱག་མཁན་གྱི་ཆོས་ཉམས་ལེན་བྱེད་མཁན་རྐྱང་རྐྱང་ཆགས་བསྡད་ཡོད་ས་རེད། ད་དེ་ནས་ཨ་ནི་ཕར་རྒྱ་གར་བྱང་ཕྱོགས་ལ་ཕར་ཐར་ནས། བྱང་གི་ཕྱོགས། རྒྱ་གར་བྱང་ཕྱོགས་ཕལ་ཆེ་བ་དེ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་གི་རྗེས་སུ་འགྲོ་ནས་གསུང་གི་ཡོད་ཟེར་བ། ད་རྒྱ་གར་བྱང་ཕྱོགས་ནང་ནས་ཀྱང་ཨ་ནི་ཁ་ཆེ་གི་ཡུལ་ཀ་ཤི་མིར་ཟེར་ཡ་དང་། ད་ག་ནང་བཞིན་ཨབ་གྷ་ནི་སི་ཐན་ཟེར་ཡ་དང་། འདི་ནི་མར་ལི་ཡུལ་ཟེར་ཡ་དེ་ལ་ཨ་ནི་དར་བ་རེད། ད་ང་རང་ཚོ་བོད་དང་སོག་པོ་གཉིས་དེ་ཡང་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་རེད། དེ་ཡང་ཁ་ཐུག་ཁོ་ར་རྒྱ་གར་ཡུལ་དབུས་ནས། ཡུལ་དབུས་ནས་ཡང་མཁན་ཆེན་ཞི་བ་འཚོ་ནཱ་ལེནྡྲ་ནས་གདན་འདྲེན་ཞུས། ཨ་ནི་ནཱ་ལེནྡྲ་ནས་མཁན་ཆེན་ཞི་བ་འཚོ་བོད་ལ་གདན་འདྲེན་ཞུས། ཨ་ནི་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་དེ་དར། ད་བོད་ལ་དང་པོ་དར། ཨ་ནི་བོད་ནས་ཕར་སོག་པོ་ལ་དར་བ། འོ་ད་འདུག་སེ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་འོ་ན་འཕགས་པ་གནས་བརྟན་པའི་སྡེ་པ་དེ་ག་བ་ལ་དར་ཡོད་རེད་ལབ་ན། རྒྱ་གར་ལྷོ་ཕྱོགས་ལ། གནའ་སྔ་མོ་དར་དུས་ཁོ་རང་ནས་རྒྱ་གར་དབུས་ལ་ཞེ་དྲག་དར་ཡོད་ས་མ། ལྷོ་ཕྱོགས་ལ་ཞེ་པོ་དར་ཡོད་ས་བ། ཤུགས་ཆེན་པོ་ཞེ་པོ་དར། ལྷོ་ཕྱོགས་ལ་ཞེ་པོ་ཅིག་དར་ཡོང་དུས་ཙམ་པ་ད་ལྷོ་ཕྱོགས་དང་ཐག་ཉེ་ས་ཡོད་པའི་གི་གླིང་ཕྲན་ཆུང་ཆུང་ཅིག་རེད་བ། རྒྱ་གར་གྱི་གླིང་ཕྲན་ཆུང་ཆུང་ཅིག་ལ་སིངྒ་ལ་ཡི་ཡུལ་ཟེར། ཤྲི་ལང་ཀ་ལ་དར། ད་ཤྲི་ལང་ཀ་ནས་མར་དར་ཡོང་དུས་ཙམ་པ་ལ་ཨ་ནི་ཐའི་ལེན་དང་འབར་མ་ཟེར་ཡ་དང་། ཨ་ནི་དེ་གའི་དེ་བར་རིམ་པ་བྱས་ནས་ཨིན་ཌོ་ནེ་ཤི་ཡ་དེ་ཚོ་ལ་ཕལ་ཆེར་དར་མེད་འགྲོ། འོ་འདུག་སེ་བྱས་ནས་ཨ་ནི་དར་ཡ་དེ་བྱུང་བ་རེད་ཟེར་ནས། འོ་ད་དེ་འདྲའི་འདྲ་བོ་ཅིག་ད་དེ་རིང་མཚམས་འདྲ་བོ་དེ་བསྡད་བཞག་མེད་འགྲོ། འོ་འདུག་སེ་ཨ་ནི་ད་སང་ཉིན་དེ་བ་བྱས་ན་མུ་མཐུད་ནས་བྱེ་བྲག་སྨྲ་བའི་གྲུབ་མཐའི་སྐོར་ལ་ཡང་ག་ལེ་ག་ལེ་དུས་ཚོད་བྱུང་ན་ཨ་ནི་བཤད་ཡ་གི་ཨ་ནི་འབད་བརྩོན་བྱེད་ཡ་ཡིན། ད་ག་ཡིན། གཞན་དག་དམིགས་བསལ་ཞུ་ཡ་མི་འདུག་ཐུགས་རྗེ་གནང་།